ཨོ་ཡ། ད་འདི་རེད། མང་པོ་འདུས་པའི་དོན་ལ་འཇུག་པ། ད་ངས་ཀྱི་རྣམ་དབྱེ་ལྔ་པ་འབྱུང་ཁུངས་ལ་དེ་དབྱེ་བ་གསུམ་བཞག་འདུག་བ། འབྱུང་ཁུངས་དངོས་གཅིག་བྱས། ཆར་གཏོགས་དགར་གཞི་གཉིས་བྱས། ཨ་ནི་མང་པོ་འདུས་པའི་དོན་ལ་འཇུག་པ་ལ་ནི་གསུམ་བཞག་འདུག་བ། ད་དེ་ནང་ལོགས་ནས་དང་པོ་དེ་རྣམས་ཀྱི་དབྱེ་བ་ལ་གཞི་བཞག་པ་ཡིན་ན་ལ། དབྱེ་བ་ནི་ལབ་དུས་ཙམ་པ་ལ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། ཞེས་པ་འབྱུང་ཁུངས་དངོས་ཡིན་ན། ད་དང་པོ་གསུམ་ནང་ལོགས་ནས་དང་པོ་འབྱུང་ཁུངས་དངོས་དེ། འབྱུང་ཁུངས་དངོས་ཡིན་ན་ནས་དང་ལས་གང་སྦྱར་ཀྱང་འཐུས་པའི་དཔེ་ནི། རེད་བ། ནས་དང་ལས་ག་རེ་བྲིས་པ་ཡིན་ན་འགྲིག་གི་ཡོད་རེད་ལབ་དགོས་རེད། འདི་ནས་བྲིས་ས་ལ་ནས་བྲིས། ལས་བྲིས་ས་ལ་ག་ས་ལས་བྲིས། འདི་ཁྱད་པར་ཡོད་མ་རེད་ལབ། ནས་ལས་གཉིས་དེ་ག་བ་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད་ལབ་དེ། དཔེ་བཞག་ན་དེ། ས་ནས་རྩྭ་སྐྱེས། རེད་བ། ས་ནས་རྩྭ་དེ་ག་བ་ལ་སྐྱེ་གི་རེད། ས་ནས་སྐྱེ་གི་རེད་བ། ས་ནས་རྩྭ་སྐྱེས། ས་ལས་རྩྭ་སྐྱེས་ཏེ། ད་ད་ཅི་ནས་བླུགས་རེད། ད་ལས་བླུགས་རེད། ཁྱད་པར་དམིགས་བསལ་མི་འདུག་བ། རེད་བ། བ་ལས་འོ་མ་ལབ་ན་རེད། བ་ནས་འོ་མ་ལབ་ན་རེད། ཁྱད་པར་མི་འདུག་བ། རེད་བ། གཉིས་ཀ་ནས་དང་ལས་གཅིག་པ་གཅིག་རྐྱང་འགྲོ་གི་འདུག་བ། རེད་བ། འབྱུང་ཁུངས་ལབ་དུས་ཙམ་པ་ལ་ཁུངས་འགྲོ། བྱུང་ས་གི་ཁུངས་འགྲོ། རེད་བ། གང་ནས་རྒྱུག་ཆུ་བྱུང་། རེད་བ། གང་ལས་རྒྱུག་ཆུ་བྱུང་། རེད་བ། མེ་ཏོག་ལས་དྲི་ཞིམ་བྱུང་། མེ་ཏོག་ནས་དྲི་ཞིམ་བྱུང་། ལས་དང་ནས་གཉིས་ཀ་ག་བ་ལ་བེད་སྤྱོད་བཏང་ན་འགྲིག་གོ་ལོ། ལ་ད། དེ་རིང་ང་ལ་ཁྱེད་རང་འཇུག་པ་ལབ་ན་ག་ལ་ག་རང་ཨིན་ཇི་ནང་ལ། ག་བ་དང་འཇུག་པ་ལས། མང་པོ་འདུས་པའི་དོན་ལ་འཇུག་པ་ལས་འདི་རེད། འཇུག་པ་ལབ་ན་འགྲོ་བ། འདི་གི་ག་ལ་བར་ད། ང་ཚོ་ཁྲིམས་ཀྱི་འོག་ལ་འཇུག་དགོས་རེད་ལབ་ཀྱི་འདུག་བ། ཁྲིམས་ཀྱི་འོག་ལ་འགྲོ་དགོས་རེད་ལབ་ཀྱི་འདུག་བ། འགྲོ་བ་འགྲོ་བ་དེ་འཇུག་པ་ལབ་ན། Go, go under. Go under. འཇུག་པ་ཕོ་ལོ་བྱེད་པ་འགྲོ། ཕོ་ལོ་བྱེད་པ། Go under ག་ལ། Go under. འགྲིག་སོང་། དེ་འདི་དང་པོ་དེ་འགྲིག་སོང་། འབྱུང་ཁུངས་དངོས་ལ་འཇུག་པ་དེ་འགྲིག་སོང་། འབྱུང་ཁུངས། དེ་ད་ཁྱོད་ཚོ་ངེད་ཀྱི་མར་འགྲོ་གི་འགྲོ་གི་བྱེད་ཀྱི་འདུག་ཁྱོད་རང་ཚོ་ནང་ལས་དེ་ཏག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 ་བྱེད་དགོས་རེད་ལོ། ང་ཡང་ནང་ལས་བྱེད་བྱེད་ད་ང་དེང་སང་ལབ་མེད། ད་ང་ཞེ་དྲག་ལབ་མེད། ང་ད་ནང་ལས་བྱེད་བྱེད་ལབ་རོགས། ཁྱོད་ཚོ་ང་ལ་བྱེད་སྤྱོད་རོགས་ཞེ་དྲག་ཞེ་དྲག་མཐོང་མ་སོང་ར། ཡ་ཁ་ཤས་ཀྱིས་འགྲིག་འདུག་ར། ཁ་ཤས་འགྲིག་མི་འདུག་ང་ཡི་ལབ་ཡ་ཉོབ་སོང་། བར་སྐབས་ཅིག་ལ་ནང་ལས་བྱེད་ཤོག་བྱེད་ཤོག་ལབ་ཡ་རྦད་ཉོབ་སོང་། དེ་ཅན་ངས་ནང་ལས་བྱེད་ཤོག་ད་ལྟ་བར་དུ་ངས་ལབ་དགོས་ར། འདི་ང་ལེགས་བཤད་ལྗོན་དབང་འགོ་བཙུགས་ནས་བྱས་ནས་ངས་ལབ་མེད་བསམ། ལབ་མ་སོང་ལབ་ཚོད་རེད་ཤེས། ལེགས་བཤད་ལྗོན་དབང་འགོ་བཙུགས་ནས་ཉི་མ་བདུན་ཕྲག་གཉིས་གསུམ་ཙམ་རེད་སོང་། བདུན་ཕྲག་གཉིས་གསུམ་གྱི་གཞི་ནས་ལབ་ས། འདི་གི་རྗེས་ལ་ཅི་ཡང་ལབ་མ་སོང་ངས། ལབ་མ་སོང་། ང་འདི་ད་ག་ལབ་དགོས་རེད། ལབ་པ་ཉོབ་སོང་ག་ཟེར་ན་ད་མང་པོ་ལབ་དེ་ཆོ་མི་འདུག་བསམ་སོང་། ལབ་ད་མེ་ཏོག་ལྷ་མཛེས་ལབ་ད། དེ་ལ་འབྱུང་ཁུངས་གཉིས་ཡོད་རེད། ལྔ་ཡོད་རེད། ག་ཚོད་ཡོད་རེད། འབྱུང་ཁུངས་ལ་གསུམ་བཞག་འདུག་དེ་འདི་སློབ་དེབ་དེ་ནང་གསུམ་བཞག་ཤག་ནས། དེ་འདུག་ཨ། དབྱེ་བ་ལབ་ཀྱི་ཡོད། དབྱེ་བ་ལབ་ཀྱི་ཕྲད་ལབ་ཀྱི་ཡོད། ཕྲད། ཕྲད་ལ་གཉིས་མ་གཏོགས་ཡོད་མ་རེད་བ། ཕྲད་ད་ནས་དང་ལས་གཉིས་རེད་བ། ན་ས་ནས་དང་ལ་ས་ལས། ལས་ས། གོ་སོང་ཟེར། སྤྱིར་བཏང་ནས་རྣམ་དབྱེ་ལྔ་པ་འབྱུང་ཁུངས་ཁོ་རང་གི་ཅིག་ག་ལབ་དགོས་རེད། དབྱེ་བ་འདྲ་བོ་ཅིག་གཞི་བཞག་པ་ཡིན་ན། འབྱུང་ཁུངས་དངོས་དང་ཆར་གཏོགས་དགར་གཞི་ལ་གཉིས་བཞག་འདུག་བ། ད་དེ་ད་ལྟ་དངོས་དེ་འགྲོ་ཚར་རེད་ད་རེད་བ། དངོས་དེ་འགྲོ་ཚར་རེད། རེད་བ། ས་ལས་རྩྭ་སྐྱེས། ས་ལས་རྩྭ་སྐྱེས། རེད་བ། བ་ལས་འོ་མ། བ་ནས་འོ་མ། འོ་ལབ་ད། འཐུས་པའི་ལབ་ན་ག་ལབ་དགོས་རེད་བ། འཐུས། འཐུས་ལབ་ན་ག་ལབ། མཐའ་ཞབས་ཀྱུ་ཐུ་ས་འཐུས། མཐའ་ཞབས་ཀྱུ་ཐུ་ས་འཐུས། འཐུས། འཐུས་ལབ་པས་གང་སྦྱར་འཐུས། འཐུས་ལབ་ན་སྦྱར་ལབ་དགོས། ཀ་ནེག་བྱེད་ལབ་དགོས། Connect. འཐུས་ལབ་ཀྱི་ཡོད་ཡ། ང་ཚོ་དེ་འདི་ལྟར་གུ་དེ་ཕ་གི་ལ་འཐུས་ད་ལབ་ཀྱི་ཡོད། ཨོ་ལགས་སོ་རྒན་ལགས། ད་བཞོ་ཨིན་ཇི་ནང་ལ་ག་ལབ་དགོས་རེད་བ། བཞོ་བ། བ་ལས་འོ་མ་བཞོ་བ་བྱ་བ། སྦྱར་སྦྱར་ལབ་ན་སི་ཊིག། སི་ཊིག། སི་ཊིག་ལབ་ཀྱི་མ་རེད། གུ་ལུ་སི་ཊིག་ལབ་ཀྱི་མ་རེད། ག་རེ་རེད། སི་ཊིག་ཀ་ནེག། སྦྱར་རྩི་གི་སྦྱར་ལབ་ཀྱི་ཡོད་ང་ཚོ། ག་རེ་རེད། ཨིན་སྦྱར་རྩི་ལ་ད་གུ་ལུ་ལབ་ཀྱི་རེད། ཨིན་ཇི་གི་ཨ་ནི་སི་ཊིག་ལ་ག་རེ་རེད། Stick with glue. ཧང་མ་དེ་ཁྱོད་རང་ཨིན་ཇི་ཕ་གི་ཨིན་ཇི་ལུང་པ་བདེ་བོ་རེད། ཨིན་ཇི་ཡག་ཤེས་ཀྱི་ད་ད། མ་རེད། གྱང་ལ་དེ་ད་ཁྱོད་རང་ཆོས་ཀྱི་དོན་དག་ད་གྱང་ལ་པར་སྦྱར་འདུག་བ། པར་སྦྱར་རེད་ཟེར་ན་ཨིན་ཇི་དོན་ག་འདྲས་ལབ་ཀྱི་ཡོད། Stick. འོ་དེ་རང་རེད། ངས་ལབ་ས་སི་ཊིག་རང་ལབ་ས། འོ་མ་བཞོ་ལབ་ན་ག་ལབ་དགོས་རེད་བ། བཞོ་བ། འོ་མ་འཇོ་བ་ལབ་དུས་ཙམ་པ་ཨེ་འདྲའི་འོ་མ་དེ་བ་ཕྱུགས་ཀྱི་ནུ་མ་ནི་འོ་མ་ཨེ་འདྲའི་འཐུང་གི་འདུག་ཨ། སོ་སོ་བོད་ལ་ཡིན་ན་ཨ་མ་ཡིན་ན་ཨེ་འདྲའི་འཐུང་གི་འདུག་ཨིན་ཇི་ནང་ག་ལབ་རེད། Milk. Milking འདྲ་ལབ་ཀྱི་ན་ཧང་མ་སྟའོ། འཇོ་བ། Milch འགྲོ། MILCH, milch. What? MILCH. MIL CH. MIL Milch? Milch. ངས་ཅིག་བལྟ་བ་འདི་ཨིན་ཇི་དང་འདྲ་ལ། Milch. Milch का अर्थ है मतलब अनुवाद उच्चारण। दुधारू जानवर सा। दुधारू जानवर, milch दुधारू जानवर। ཨོ་རེད་ཤག་རེད་ཤག་འོ་མ་སྤྲད་མཁན་དེ་ཚོ་ལ་ལབ་ཡིན་ཟེར། སེམས་ཅན་དེ་ཚོ། ཨོ་ཡ། འོ་མ་འཇོ་བ་འགྲིག་སོང་ཨ། གཞན་པ་དྲི་བ་ཡོད་པས། དྲི་བ་མེད་རྒན་ལགས། དྲི་བ་མེད་ན་ང་མར་འགྲོ་ད་ད། དགར་བ་ལ་གཉིས་ཡོད། ད་ད་ལྟ་ང་ཚོ་དེ་དགག་བྱའི་ཆོས་དོ་ཐུག་ས། གཉིས་པ་དེ་རེད་དོ། ད་གཉིས་པ་དེ་ག་རེ་རེད་འདུག་དང་པོ་གང་ལ་ག་རེ་བྲིས་འདུག་བསམས། ཆར་གཏོགས་དགར་གཞི་ལ་བྲིས་འདུག་ཆར་གཏོགས་དགར་གཞི། ད་དགར་གཞི་ལ་ག་རེ་བྲིས་འདུག་ད། དགར་བ་ལ་གཉིས། རིགས་མཐུན་དགར་ནས། ཞེས་པ་དགར་གཞི་དང་དགར་ཆོས་རིགས་མཐུན་པ་ལ་ནས་མ་གཏོགས་ལས་མི་ཐོབ་པའི་དཔེ་ནི། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་གྱི་གཟུགས་མཛེས། ད་དགར་གཞི་སྦྱོར་བ། དགར་གཞི་དེ་ལ་དབྱེ་བ་གཉིས་བཞག་གི་འདུག་ད་དང་པོ་ངས་ཀྱི་འབྱུང་ཁུངས་ལ་དབྱེ་བ་གསུམ་ཡོད་ལབ་སོང་བ། འབྱུང་ཁུངས་དངོས། ཨ་ནི་ཆར་གཏོགས་དགར་གཞི། ཨ་ནི་མིང་དོན་ལ་འཇུག་པ་ལབ་ནས་གསུམ་བཞག་སོང་། ད་དང་པོ་དེ་ལ་ག་རེ་འདུག་ལབ་ན། འབྱུང་ཁུངས་དངོས་དེ་འགྲོ་ཚར་སོང་། དངོས་དེ་འགྲོ་ཚར་སོང་། ད་གཉིས་པ་དགར་གཞི་སྦྱོར་བ། དགར་གཞི་དེ་ལ་ཡང་དབྱེ་བ་གཉིས་འདུག་ཨ་སོ། དགར་གཞི་དེ་ལ་ག་རེ་དབྱེ་བ་གཉིས་འདུག་ལབ་ན། རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ། རེད་བ། མི་མཐུན་པ་དགར་བ། ཡ། རིགས་མཐུན་ཨིན་ཇི་ནང་ག་ལབ་རེད། རིགས་མཐུན་པ་ལ་ག་ལབ་ཡོད་རེད་ད། རིགས་ལབ་ན་type ལབ་རེད། མཐུན་ལབ་ན connect. Concordant type ལ suitable. ཨོ། རིགས་མཐུན་ལབ་ན Concurrent, concordant type ལ concordant type ངས་དེ་སྟོན་དགོས་ཡ། ངས་པར་ན་ལྟ་ད། ཡག་པོ་མཐོང་གི་མི་འདུག་ལ། Congruent type. Suitable, suitable བྱས་ན་འགྲིག་གོ། ལའོ་ག་ལ། Suitable, okay. Suitable ལ་ཞིག་ད་འོ་དེ་བྱས་ན་འགྲིག་གོ་རེད་ལེ། Concordant type ལ་དེ་མགོ་མ་ཚོས་ན། འོ་འདི་སུ་ག་ལ་དེ་བྱས་ན། ད་རིགས་མཐུན་དགར་ནས་ན། ད་རིགས་མཐུན་པ་ལ་ཕར་དབྱེ་བ་ཕྱེ་བ་ཡིན་ན་ག་འདྲ་འདྲ་དབྱེ་བ་ཕྱེ་རྒྱུ་ཡོད་རེད་ལབ་པ་ཡིན་ན། ཞེས་པ་དགར་གཞི་དང་དགར་ཆོས། ད་དགར་གཞི་ག་རེ་དགར་ཆོས་ག་རེ་ཡང་འདི་དབྱེ་བ་བཞག་པ་རེད་ད། ར་དཔེ་བཞག་ན། ད་ལྟ་འདི་ལ་དཔེ་ག་རེ་བཞག་འདུག་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་གཟུགས་མཛེས་ལབ་འདུག་བ། གཟུགས་མཛེས་པོ་ལབ་འདུག་བ། བརྒྱ་བྱིན་འདི་ག་རེ་ཆགས་ཀྱི་རེད་ལབ་ན་དགར་གཞི་ཆགས་ཀྱི་རེད། དགར་གཞི། རེད་བ། ཨ་ནི་གཟུགས་མཛེས་པ་དེ། གཟུགས་མཛེས་པ་དེ་ག་རེ། ཁྱད་ཆོས་རེད་བ། ཁྱད་ཆོས་དེ་ག་རེ་ཆགས་ཀྱི་རེད་ལབ་ན། ཨ་ནི་དགར་ཆོས། དགར་ཆོས། འདི་དབྱེ་བ་ཕྱེ་བ་རེད་ད་ལོ། དགར་གཞི་དང་དགར་ཆོས་བར་ལ་ག་རེ་ཁྱད་པར་བཞག་པ་རེད་ལབ་ན། དཔེ་བཞག་ན། ག་རེ་ཟ། སློབ་ཕྲུག་རྣམས་ཀྱི་ནང་ནས་བློ་བཟང་བཀྲ་ཤིས་ནི་ཨ་ནི་རིག་པ་བཟང་ལབ་བྱས་ན། རེད་བ། དེའི་སྐབས་སུ་བློ་བཟང་བཀྲ་ཤིས་ག་རེ་ཆགས་ཀྱི་ཡོད་རེད། རིག་པ་བཟང་ལབ་དེ་ག་རེ་ཆགས་ཀྱི་ཡོད་རེད། ཡ། མེ་ཏོག་ལྷ་མཛེས་ཁྱོད་ལ་སྐད་ཆ་དྲིས། ང་གོ་ཚིག་མ་སོང་རྒན་ལགས། སློབ་ཕྲུག་རྣམས་ཀྱི་ནང་ནས་བློ་བཟང་བཀྲ་ཤིས་ནི་རིག་པ་བཟང་། སློབ་ཕྲུག་ནང་ནས་ བློ་བཟང་བཀྲ་ཤིས་ཡོད་ར་སློབ་ཕྲུག་ནང་། ཁོ་རིག་པ་བཟང་རེད། ག་རེ་ག་རེ། བློ་བཟང་བཀྲ་ཤིས་སྒར་གཞིས་རེད་སྒར་ཆོས་རེད། རྒན་ལགས་ངས་སྒར་གཞིས་དང་སྒར་ཆོས་གཉིས་ག་ལབ་དགོས་ར་དབྱིན་ཇི་ནང་ག་ལབ་དགོས་ར་འདི་མགོ་ཚོས་མ་སོང་བེ་སིག་དེ། སྒར་གཞིས་དང་སྒར་ཆོས་ག་རེ་བས་རྒན་ལགས། མ་རེད་ད་ཁྱོད་འདི་བློ་བཟང་བཀྲ་ཤིས་འདི་ཁྱོད་རང་འདི་ལ་མོ་བཱིལ་མེད་འདི་ཨེབ་མེད། ཨེབ་ཡོད་རེད་ཡོད། འོ་འདི་ན་སྒར་གཞིས་འདི་དག་ཆ་དེ་མནན་འདུག་ར་དབྱིན་ཇི་ག་ཅིག་འདི་འགྲོ་ད་ཚེ་དེ་ཚེ་ལམ་སང་རག་ཡོད་རེད། ལགས་སོ། ལབ་ད་ལབ་ད་མེ་ཏོག་ལྷ་མཛེས་ཁྱོད་རང་ལབ་ད། སྒར་གཞིས་ག་རེ་བྱེད་ཀྱི་རེད་སྒར་ཆོས་ག་རེ་བྱེད་ཀྱི་རེད། དེ་ཚོ་གཉིས་ག་རེ་རེད་པས། སྒར་གཞིས་མགོ་ཚོས་མ་ཟེར། མགོ་ཚོས་མ་དེ་ཚོ་ཉི་མ་མགོ་ཚོས་ཟེར་དེ་ཚོ་ཉི་མ་མགོ་ཚོས་ཟེར་ངས་ག་རེ་ཤེས་ཀྱི་འདུག་དེ་ཚོ་ཉི་མ། མགོ་ཚོས། མགོ་ཚོས་ཟེར། ག་ལ་གོ་ར་སྒར་གཞིས་ལབ་ན་ག་རེ་སྒར་ཆོས་ལབ་ན་ག་རེ་ལ། སྒར་གཞིས། སྒར་གཞིས། ཨོ། མགོ་ཚོས་མ་ཟེར། ད་ལྟ་དེ་ལ་ཚིག་ཅིག་སླེབས་འདུག་བ། རིགས་མཐུན་དགར་བ་ལ་ཚིག་ཅིག་སླེབས་འདུག་བ། དེ་སྒར་གཞིས་གའུ་ཞ་གི་གུ་གཞིས་སྒར་གཞིས་དང་སྒར་ཆོས་ལ་ཚིག་ཅིག་སླེབས་འདུག་བ་ལ་རེད། འོ་འདི་ལ་ག་རེ་བྱེད་རེད་ལབ་ན། དབྱེ་བ་བཅད་རེད། དབྱེ་བ་ག་རེ་བཅད་རེད། དཔེ་བྱས་ན་དེ་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་ནི་གཟུགས་མཛེས་ལབ་འདུག་བ། བརྒྱ་བྱིན་སུ་རེད། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་ལབ་ན་སུ་རེད་ཧ་གོ་ཡོད། ལྷ་གི་རྒྱལ་པོ་རེད། ལྷ་ཡུལ་ནང་ལྷ་ཡུལ་གྱི་རྒྱལ་པོ་རེད། ལྷ་ཡུལ་གྱི་རྒྱལ་པོ་གི་མིང་རེད། བརྒྱ་བྱིན་བརྒྱ་བྱིན་ལབ་ན། ལྷ་ཡུལ་ཡོད་རེད་བ། ལྷ་ཡུལ་ལྷ་ཡུལ་ལབ་ན་ག་ལ་རེད། དབྱིན་ཇི་ག་ལ་རེད། ཧེལ་ཧེལ་རོ། ཧེལ་ཧེལ་མ་རོ། ཧེ་ཝན་ཧེ་ཝན། ཧེ་ཝན་ཧེ་ཝན་རོ་ཡ། ཧེ་ཝན་གྱི་ཀིང་ཡོད་རེད་བ། ཧེ་ཝན་གྱི་ཀིང་རེད། སུ་རེད། བརྒྱ་བྱིན་ལབ་དུས་སུ་རེད་ལབ་སོང་ངེད་ཀྱི། སྟོན་པ་བཅོམ་ལྡན་འདས། སྟོན་པ་བཅོམ་ལྡན་འདས་ལབ་མེད་ཨ། སྟོན་པ་བཅོམ་ལྡན་འདས་བརྒྱ་བྱིན་མ་རེད། ངས་ད་ལྟ་ག་རེ་ངས་ག་རེ་ལབ་སོང་མགོ་ཚོས་མ་ཟེར། ཧེ་ཝན་གྱི་ཀིང་ལབ་ན་བོད་སྐད་ལ་ག་ལབ་ཀྱི་རེད། ལྷ་གི་རྒྱལ་པོ་ལྷ་ཡུལ་གྱི་རྒྱལ་པོ། ལྷ་ཡུལ་གྱི་རྒྱལ་པོ་ལ་ལབ་ཀྱི་རེད་བ་ཡ། དེ་པ་འཇུ་རེ་གཅིག་པུ་རོ་ལམ་སང་དེ་འདྲ་ད་ཁག་པོ་ག་རེ་འདུག་ད། འོ་དེ་ལྷ་ཡུལ་གྱི་རྒྱལ་པོ་སུ་རེད་ལབ་དྲི་བ་བཏང་བ་ཡིན་ན་ཁྱོད་ཚོ་མཇུག་མ། ཁྱོད་ཚོ་དེ་མིག་བཙུམ་ནས་འདི་ལབ་དགོས་རེད་ད། འདི་མིང་སྟོན་དགོས་རེད་ད། བའུ་ར་ག་བཏགས་རྒ་ཡ་བཏགས་རྒྱ། ག་ཡ་བཏགས་གྱ་གི་གུ་གྱི་ན་བྱིན། བརྒྱ་བྱིན་ལབ་ནས། མགོ་ཚོས་སོང་། ད་ང་ཡང་བསྐྱར་སྐད་ཆ་དྲི་གིན་ད། ལྷ་ཡུལ་གྱི་རྒྱལ་པོ་སུ་རེད། ད་སྟོན་པ་བཅོམ་ལྡན་འདས་མ་ལབ་ཡ། བརྒྱ་བྱིན། བརྒྱ་བྱིན། འོ་དུས་ལ། ད་དེ། ལྷ་རྣམས་ཀྱི་ནང་ནས་ལབ་བ། ལྷ་ཡུལ་ལ་སུ་བསྡད་ཡོད་རེད། ལྷ་ཡུལ་ལ་ལྷ་བསྡད་ཡོད་རེད་བ། ལྷ་ཡུལ་ལ་མི་བསྡད་ཡོད་རེད་ཀྱི་ལྷ་བསྡད་ཡོད་རེད། མི། Very good. དེ་མི་ལ་ཟེར་དེ་དེ་ཉི་མ་ཡིན། ལྷ་ཡུལ་ལ་མི་བསྡད་ཡོད་རེད། ཨ་ནི་མི་ཡུལ་ལ་སུ་བསྡད་ཡོད་རེད། མི་ཡུལ་ལ་ལྷ་བསྡད་ཡོད་རེད། མི་ཡུལ་ང་ཚོ་མི་ཡུལ་ལ་སུ་བསྡད་ཡོད་རེད། མི་ཡུལ་ལ། མི། མི། མི་ཡུལ་ལ་མི་བསྡད་ཡོད་རེད་བ། ཨ་ནི་ལྷ་ཡུལ་ལ་སུ་བསྡད་ཡོད་རེད། ལྷ། ལྷ་བསྡད་ཀྱི་རེད་བ། ལྷ་ཡུལ་ལ་ལྷ་བསྡད་ཀྱི་རེད་བ། འོ་འདི་ལྷ་ཡུལ་ནང་ལོགས་ལ་བསྡད་མཁན་གྱི་ལྷ་དེ་ཚོ་ནང་ནས་ལ་བརྒྱ་བྱིན་ལབ་ཡོད་བ་ལ། འོ་འདི་གཟུགས་མཛེས་ཤོས་རེད་ལ། གཟུགས་མཛེས་ཤོས་ལབ་ན་གཟུགས་པོ་སྙིང་རྗེ་ཤོས་རེད་བ། ཨེ་ཊེག་ཊིབ་ཚ་ཤོས་རེད་བ། གཟུགས་པོ་ཡ་ཡོད་སྟོབས་ར་ཆེན་པོ་དཔེ་རྫིག་པོ་ཡོད་རེད་ལ། ད་སུ་སྐོར་ལ་སྐད་ཆ་བཤད་ཡོད་རེད་ན་ང་ཚོ། ཡ་དེ་ཚེ་ཉི་མ་ལ་ད་ང་ཚོ་དེ་འདྲ་སུ་སྐོར་ལ་སྐད་ཆ་བཤད་ཡོད་རེད། ང་། ཁྱོད་སྐོར་ལ་སྐད་ཆ་བཤད་ཡོད་རེད། No. ལྷ་ཡུལ་གྱི་རྒྱལ་པོ་སུ་རེད་དེ་ཚེ་ཉི་མ། I don't know. Don't know this. ཨ་ཡོ་ང་ད་ལྟ་འོ་འདི་རང་སྐོར་གྱི་འགྲོ་འདི་འདུག་དེ། འདི་ལོ་ད། བརྒྱ་བྱིན། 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 ཨོ་ངས་ད་ཅི་ནས་དེ་ག་རང་ལབ་བསྡད་ཡོད་རེད། བརྒྱ་བྱིན་བརྒྱ་བྱིན་བརྒྱ་བྱིན་ལབ་ནས། ད་ཡང་བསྐྱར་ཅིག་སྐད་ཆ་དྲི་གིན་ད། ལྷ་ཡུལ་གྱི་རྒྱལ་པོ་སུ་རེད། བརྒྱ་བྱིན། ཨོ་འོ་དེ་མིང་ལེགས་སྤྲད་ཨ་ལབ་སོང་ང་ལ། ཧ་ཧ། ལགས་དེ་ཡ་བློ་བཟང་བཀྲ་ཤིས། བརྒྱ་བྱིན། མ་གཏོགས་ལབ་ན་ག་ལབ་དགོས་རེད་བ། མ་གཏོགས། ཨིན་ཇི་ནང་། མ་གཏོགས་ལ་ཤོག་ལ་ནས་མ་གཏོགས་ལས་མི་ཐོབ་པའི་དཔེ་ནི། འོ་དེ་ལ་ནས་མ་གཏོགས་ལབ་དགོས་རེད། ནས་གཅིག་པུ་ལབ་དགོས་རེད། ནས་གཅིག་པུ་མ་གཏོགས་གཞན་པ་འདི་ཡོད་མ་རེད་ད་ལབ་དགོས་རེད། ནས་མ་གཏོགས་ལབ་ཞུ་བ། ནས་གཅིག་པུ་གཅིག་ལབ་དགོས་རེད། གཞན་པ་འདི་ལ་ལས་ཡང་ཡོད་རེད་བ། ལས་གཅིག་པུ་མ་རེད་ལབ་དགོས་རེད། འོ་ཟེར་རིགས་མཐུན་དགར་བ་ཅིག་ཡོད་ར། འོ་དེ་ལ་ལས་བེད་སྤྱོད་མ་བཏང་ཨ་ལབ་དགོས་རེད། ཨོ་ལགས་སེ། གཞི་ལབ་ན་ག་ལབ་དགོས་རེད། ག་བ་བཞག་གི་དངོས་གཞི། གཞི་ལབ་ན་རྩ་བ་འདྲ་བོ་ཅིག་རེད་བ། རྩ་བ་འདྲ་བོ་ཅིག་འཇུ་ས་འདྲ་བོ་ཅིག་ཆོས་ལབ་ན་ག་ལབ་དགོས་རེད། རིགས་མཐུན་དགར། ཁྱད་ཆོས། ཁྱད་ཆོས་ཀྱི་ཆོས་དེ་ལ་གོ་དགོས་རེད་བ། ཁྱད་ཆོས་ལབ་ན་ཨེ་བི་ལི་ཊི་དེ། ཁོ་ལ་སི་ཀིལ་དེ། འོ་དེ་གི་ཆོས་དེ་ལ་གོ་དགོས་རེད་བ། འོ་འདི་ན་ག་ལ། འོ་ཡ། རིགས་མཐུན་དགར་ནི་ཞེས་པ་དེ་དགར་གཞི་དང་དགར་ཆོས་རིགས་མཐུན་པ་ལ་ནས་མ་གཏོགས། རེད་བ། དང་པོ་དེ་རྣམ་དབྱེ་ལྔ་པ་འབྱུང་ཁུངས་ག་ཅིག་དེ་ལ་ངས་ག་རེ་བཤད་སོང་། དབྱེ་བ་གསུམ་འདྲ་ཞིག་བཤད་བཞག་འདུག་ཡིན་ཙང་དབྱེ་བ་གསུམ་དེ་ཡོད་མེད་ཧ་གོ་མ་སོང་། ཕལ་ཆེར་དབྱེ་བ་གཉིས་སོང་ནི་མེད་བསམ་སོང་། ད་ཡིན་ནའི་ཁྱད་མི་འདུག་རིགས་མཐུན་དགར་བ་དང་རིགས་མི་མཐུན་པ་དགར་བ། རེད་བ། འོ་འདི་ག་དུས་རེད། ད་ལྟ་འདི་དགར་གཞི་ག་ཅིག་ཆོས་དེ་ལ་སླེབས་ཡོད་ད། དགར་གཞི་ག་ཅིག་དེ་དབྱེ་བ་དེ་ནང་སླེབས་ཡོད་ད་ལོ། དང་པོ་དེ་ག་རེ། དབྱེ་བ་དེ་དངོས་དེ། རེད་བ། འབྱུང་ཁུངས་དངོས་དེ། གཉིས་པ་དེ་འབྱུང་ཁུངས་ག་ས་དགར་གཞི་དེ། རེད་བ། ཆར་གཏོགས་དགར་གཞི་ལབ་དེ་ལས་སོ། ད་ཆར་གཏོགས་དགར་གཞི་དེ་ལ་དང་པོ་རིགས་མཐུན་པ་ལ་མི་མཐུན་པ་ལ་གཉིས་སླེབས་ཡོད་ལ་སོ། ད་རིགས་མཐུན་པ་དེ་ང་ཚོ་འགྲོ་ཚར་ད་རེད་བ། དཔེ་བཞག་ན་འདི་རེད་ད། དེ་ལ་ནས་མ་གཏོགས་ལས་བེད་སྤྱོད་མ་བཏང་ལབ་འདུག་ད་ལོ། དེ་ནས་མ་གཏོགས་ལས་མི་ཐོབ་པས་ཟེར། ལས་དེ་ཐོབ་ཀྱི་མ་རེད་ད་ལབ་དགོས་རེད། རེད་བ། ག་རེ་ལ་ཐོབ་དགོས་མ་རེད། རིགས་མཐུན་པ་ག་ཅིག་དེ་ལ་ག་ས་ཐོབ་ཀྱི་ཡོད་མ་རེད་ལ། ད་དེ་ལ་དཔེ་བཞག་དཔེ་ནི་ལ། ལྷ་རྣམས་ཀྱི་ནང་ནས་རེད་བ། ལྷ་མང་པོ་ཡོད་རེད་བ། ལྷ་ཡུལ་ལ་ལྷ་མང་པོ་ཡོད་རེད་བ། འོ་དེ་ཚོ་གི་ནང་ནས་བརྒྱ་བྱིན་ནི་གཟུགས་མཛེས་ཤོས་རེད་ཤག་ག་ཅི་ནས་མཐུན་གྱི་འདུག་བ། རེད་བ། བརྒྱ་བྱིན་དང་གཟུགས་མཛེས་པོ་ལ་གཉིས་ཀ་མཐུན་གྱི་འདུག་བ། ད་ཨེ་འདི་ལ་ག་ཟེར་ན། འོ་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་ནི་གཟུགས་མདོག་ངན་ཤོས་རེད་ཤག་ལབ་ན། གཟུགས་སྐྱོ་ཤོས་རེད་ཤག་ལབ་ན། ཨ་ནི་ག་རེ་ཆགས་ཀྱི་རེད། རིགས་མཐུན་པ་ཆགས་ཀྱི་རེད་གི་རིགས་མི་མཐུན་པ་ཆགས་ཀྱི་རེད། མེ་ཏོག་ལྷ་མཛེས་ལ་དྲི་བ་བཏང་། རིགས་མི་མཐུན་པ། རིགས་མི་མཐུན་པ་ཆགས་ཀྱི་རེད། ག་རེ་བྱས་ནས་རིགས་མི་མཐུན་པ་ཆགས་ཀྱི་རེད་ལབ་ན་མེ་ཏོག་ལྷ་མཛེས། ཁ་ཅིག་ནི་བརྒྱ་བྱིན་དེ་ཚོ་གདོང་ཉེ་པོ་ཡོད་རེད་ལབ་ཀྱི་ཡོད་ན། འོ་འདི། ག་རེ་བྱས་ནས་རིགས་མི་མཐུན་པ་ཆགས་ཀྱི་རེད་ལབ་པ་ཡིན་ན། ལྷ་ཡུལ་ལ་ལྷ་ལབ་དུས་ཁ་རང་བཞིན་ཁོ་རང་སྙིང་རྗེ་མོ་རྫིག་པོ་ཡོད་ཁ་རེད་བ། ལྷ་ལབ་དེ་རེད་བ། མདོག་ངན་པོ་ཞེ་དྲག་ཡོད་མ་རེད་བ། རེད་བ། ད་འོ་འདི་གི་ལྷ་དེ་ཨ་ནི་མདོག་ངན་ཤོས་འདི་བི་སུ་མདོག་ངན་ཤོས་རེད་ལབ་ན། ལྷ་གི་རྒྱལ་པོ་དེ་ཁོ་རང་མདོག་ངན་ཤོས་རེད་ལབ་པ་ཡིན་ན་རིགས་མཐུན་མ་སོང་བ། མཐུན་གྱི་མི་འདུག་བ། དཔེ་བཞག་ན་ཁྱོད་རང་ལྡུམ་ར་ལ་འགྲོ་རེད་ད། ལྡུམ་ར་ནང་ལ་འགྲོ་བྱས་མེ་ཏོག་མང་པོ་ཞིག་མཐོང་རེད། མེ་ཏོག་མང་པོ་ཡོད་རེད་དེ་མེ་ཏོག་ཚང་མ་དྲི་མ་ངན་པ་རྐྱང་རྐྱང་ཁ་གི་འདུག་ལབ་ན། མེ་ཏོག་གི་རང་བཞིན་ག་རེ། དྲི་མ་ཞིམ་པོ་རེད་གི་དྲི་མ་ངན་པ་རེད། དྲི་མ་ཞིམ་པོ་ཡོད་རེད། དྲི་མ་ཞིམ་པོ་རེད་བ། མེ་ཏོག་དེ་དྲི་མ་ཞིམ་པོ་འདུག་ལབ་ན་རིགས་མཐུན་གྱི་རེད་རིགས་མི་མཐུན་པ་རེད། འདི་རིགས་མཐུན་གྱི་རེད། གལ་སྲིད་མེ་ཏོག་དེ་དྲི་མ་ཞིམ་པོ་མི་འདུག་དྲི་མ་དཔེ་ངར་མ་འདུག་དཔེ་བཙོག་པོ་འདུག་ལབ་ན་རིགས་མཐུན་གྱི་རེད་མཐུན་གྱི་ཡོད་མ་རེད། རིགས་མཐུན་གྱི་ཡོད་མ་རེད། ད་ལྟ་འོ་དེ་རང་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་ང་ཚོ་དེ་ལ་འོ་དེ་རང་སྐད་ཆ་བཤད་ཀྱི་ཡོད་རེད། ཨོ་ད་དུས་ཚོད་ཟིན། ཡ། ཨའོ། དྲི་མ་ག་ལ་དགོས་རེད་བ། མེ་ཏོག་ཁ་ཤས་ག་